ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་ནས་ད་ཁ་སང་ང་ཚོ་ཨ་ནེ་མཉེན་ཆས་དང་ལེན་ཁང་གི་ཁོར་ཡུག་འབག་བཙོག་དང་འབྲེལ་བའི་སྐད་ཆ་དེ་དེ་རིང་ཡང་བསྐྱར་བཤད་མི་དགོས་པ་བྱས་རེད་བ། ད་རླུང་རྟ་ལ་སོགས་པ་རྡོག་རྫིས་བཏང་། དཀོན་མཆོག་སོགས་རྡོག་རྫིས་བཏང་སོང་ཟེར་མཁན་དེ་འདྲ་མང་པོ་ཅིག་བཤད་ཀྱི་འདུག་ད་དེ་ཁོ་རང་ཚོ་ང་ཚབས་ཆེན་པོ་གི་བརྩི་གི་མེད། ག་རེ་རྡོག་རྫིས་གཏོང་ན་གཏོང་རེད་བ། རྡོག་རྫིས་གཏོང་མཁན་དེ་ཡང་རིན་ཐང་ཡོད་རྒྱུ་གི་མི་དེ་འདྲ་གི་མ་རེད། རྡོག་རྫིས་གཏོང་ཡ་དེ་ཡང་རིན་ཐང་ཡོད་རྒྱུ་གི་ངའི་ངོས་ནས་གི་བརྩི་གི་མེད། དེ་འདྲ་ཡིན་པ་སོང་ཙང་ཚང་མ་གད་སྙིགས་རེད། གད་སྙིགས་ཚང་མ་གད་སྙིགས་ནང་ལ་གཡུག་བཞག་ན་ད་ག་རང་རེད། སྤྱིར་བཏང་གི་ཆ་ནས་དེ་ཚོ་ད་ལྕགས་ལང་ཤོར་བསྡད་རྒྱུ་འདྲ་བོ་ཅིག་རེད། ནམ་རྒྱུན་ནས་ཅིག་ཡིན་མདོག་ཁ་པོ་འདྲ་བྱེད་བསྡད་དགོས་པ་རེད་བ། དོན་དག་རྡོག་རྡོག་ཐོག་ནས་སངས་རྒྱས་ཀྱི་བསྟན་པ་བཤིག་དགོས་དགོས་ན་དེ་ཚོ་གི་གྲངས་ཀྱིས་བཤིག་གི་རེད་ད། ཨ་ནི་ཅིག་དུས་ཚོད་འགྱུར་བ་ཅིག་ཐེབས་རྗེས་སེ་འབྲས་དགེ་གསུམ་ལ་སོགས་པ་གཏོར་བཤིག་ཅིག་བཏང་དགོས་ཀྱི་ཡོད་པ་ན་དེ་ཚོ་སྔོན་ལ་ཡོང་ནས་གཏོར་བཤིག་བཏང་བསྡད་མཁན་དེ་འདྲ་རེད། རིག་གནས་གསར་བརྗེ་ཆེན་པོ་སྐབས་སུ་ཡང་ད་ག་རང་རེད། དེ་ལས་གཞན་པའི་ང་ལ་འགྲེལ་བཤད་རྒྱག་ཡ་གང་ཡང་མེད། དང་པོ་དེ་ཡིན། གཉིས་པ་དེ་དེ་ནས་རྫོང་སར་མཁྱེན་བརྩེ་དང་འབྲེལ་བའི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་ད་རྫ་ཆུ་ཁ་གི་ནས་ཡིན་བསྡད་རྒྱུ་གི་ཨ་ནི་ཅིག་ཁྲམ་པའི་གི་གསུང་སྒྲ་ཅིག་གིས་རྫོང་སར་མཁྱེན་བརྩེ་རྒྱུས་ཞེ་པོ་ཡོད་མདོག་མདོག་གསུང་སྒྲ་ཅིག་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་རེད་བ། ད་ངས་དེ་རིང་ག་རེ་ལབ་ཡ་ཡིན་ཟེར་ན། ད་ཁྱོད་རང་ཚོ་གི་རྫོང་སར་མཁྱེན་བརྩེ་ཟེར་ཡ་དེ་སྤྱིར་བཏང་གི་བོད་གངས་ཅན་གྱི་ལྗོངས་ལ་བླ་རྒན་མང་པོ་ཡོད་རེད། ཁྱོད་ཚོ་བོད་པའི་སྤྱི་ཚོགས་ནང་བླ་རྒན་མགོ་རིལ་མང་པོ་ཡོད་རེད་དེ། ཡིན་ན་ཡང་ང་རང་གི་སེམས་ཀྱི་ནང་ལོགས་ནས་ཐག་ཉེ་ཤོས་ཀྱི་མི་ཅིག་ཡིན་རེད་བ། རྫོང་སར་མཁྱེན་བརྩེ་དེ་སེམས་ཀྱི་ནང་ལོགས་རྫོང་སར་མཁྱེན་བརྩེ་ལ་རྒྱུས་མངའ་ཆེ་ཤོས་དེ་ཡིན་ཟེར་ན་ཡང་འགྲིག་གི་ཡོད་རེད་བ། ངེད་ཀྱིས་རྫོང་སར་མཁྱེན་བརྩེ་གིས་ག་རེ་བྱེད་ཀྱི་ཡོད། རྫོང་སར་མཁྱེན་བརྩེ་གི་ཀླད་པའི་ནང་ལོགས་ག་རེ་ཡོད། ནམ་ཞག་རྒྱུན་དུ་ག་རེ་བྱེད་དགོས་ཚང་མ་ཕྱི་གསལ་ནང་གསལ་གྱི་གསུང་སྒྲ་ཅིག་ཡིན། དེ་བྱེད་དུས་ཙམ་པ་ང་ག་རེ་ལབ་ཡ་ཡིན་ཟེར་ན། ཁྱོད་རང་ཚོ་གིས་བཤད་བསྡད་ཡ་དེ་རྩ་བ་ཉིད་ནས་མ་རེད་རེད་བ། ད་རྫོང་སར་མཁྱེན་བརྩེ་ཞྭ་མོ་ནག་པོ་གཡོག་རྩིས་བྱེད་ཀྱི་ཡོད་རེད། མི་ཁ་ཤས་ཅིག་གིས་དེ་རིང་ཁ་སང་བླ་རྒན་གཅིག་གཅིག་གཅིག་མཉམ་དུ་ལ་ཡ་རྫོང་སར་མཁྱེན་བརྩེ་ཡོང་གི་ཡོད་མ་རེད། རྫོང་སར་མཁྱེན་བརྩེ་མི་སྡུག་པོ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་རྫོང་སར་མཁྱེན་བརྩེ་གི་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་དེ་ཟེར་གི་འདུག་ཟེར་ཡ་འདྲ་བོ་དང་། ད་དེ་ཚང་མ་ད་ཁྱེད་རང་ཚོ་གི་ཨ་ནི་ཁ་དེ་ར་གོག་འདྲ་བཙུམ་བྱས་བཞག་བཞག་ན་ཡག་པོ་ཡོད་རེད་རེད་བ། རྫོང་སར་མཁྱེན་བརྩེ་ཟེར་ཡ་དེ་རྣམ་འགྱུར་ཕུལ་དུ་བྱུང་བ་ཡོད་བསྡད་ཡ་གི་བླ་མ་ཅིག་རེད་རེད་བ། མི་མང་མང་ཚོགས་ལ་ཡ་མགོ་སྐོར་གཏོང་ཡ་དེ་ད་ག་ལ་གང་འཚམ་གི་ད་ཅིག་ཆོ་ག་ཆོས་ལུགས་ཀྱི་ཕྱག་ལེན་འདྲ་བོ་ཏོག་ཙམ་མ་བྱེད་རང་བྱེད་རེད་མ་གཏོགས། ཕྱོགས་ཡོངས་ནས་ཨ་ནི་མཚམས་འཇོག་བྱེད་ཀྱི་ཁོ་རང་ཁོ་རང་གི་ས་ཆ་ལ་ཙུག་གེ་བསྡད་བྱས་ཉམ་ཆུང་ཚུལ་དུ་བསྡད་བསྡད་མཁན་གྱི་བླ་རྒན་ཅིག་ཡིན་པ་སོང་ཙང་། ཁ་ཁ་བཞག་བཞག་ན་ཡག་པོ་ཡོད་རེད། དེ་བྱེད་དུས་ཙམ་པ་རྣམ་པ་ཚོ་གིས་ཨ་ནི་རྫོང་སར་མཁྱེན་བརྩེ་དང་འབྲེལ་བའི་སྐད་ཆ་གང་ཡང་མ་བཤད་ན་ཡག་པོ་འདུག་ཟེར་བ། ད་བླ་རྒན་ཁ་ཁ་བསྡད་རོགས་བསྡད་བཅུག་རོགས་བྱེད་ཟེར་ནས་ཞུ་ཡ་ཡིན་ལ། བླ་རྒན་ཁ་ཁ་བསྡད་བཅུག་རོགས་བྱེད་ཟེར་ནས་ཞུ་ཡ་ཡིན་རེད་བ། འོ་འདུག་སེ་བྱས་ན་འགྲིག་གི་འདུག་ཁོ་རང་ཁོ་རང་ལྟད་མོ་ག་རེ་བྱེད་དགོས་ན། ལྟད་མོ་འཁྲབ་དགོས་ཡོད་ན་ག་རེ་བྱེད་དགོས་ན་ད་ག་རེད། རེད་བ། རྫོང་སར་མཁྱེན་བརྩེ་གིས་སྤྱིར་བཏང་ཐག་ཆོད་པོ་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལབ་གི་ཡོད་མ་རེད་ད། རེད་བ། རྫོང་སར་མཁྱེན་བརྩེ་གིས་ཆོས་ལུགས་གཞན་པའི་གི་དང་སྤྱིར་བཏང་གི་འཛམ་གླིང་ཁྱོན་ཡོངས་ཀྱི་ཐོག་ནས་དེ་འདྲ་ཞིག་བྱེད་ཀྱི་འདུག་བ། ང་ཚོ་བོད་པའི་གི་ད་ཅིག་རྨོངས་དད་ཡིན་ན་རེད། གནའ་རབས་ཀྱི་འགྲོ་སྟངས་ཀྱི་སུ་འདྲ་བྱས་ནས་ཨ་འདྲ་འདྲ་ཅིག་བྱེད་ཀྱི་འདུག་བ་ཟེར་བསམ་འཆར་བཏོན་པ་ཙམ་ཅིག་རེད་མ་གཏོགས་མེད་ཟེར་ནས་ཐག་བཅད་ཡོད་མ་གཅིག་དེ་རེད། ད་སངས་རྒྱས་ཀྱི་གོ་འཕང་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་ད་དེ་ཚོ་དཀའ་ལས་ཁག་པོ་རེད་ཤག་བཤད་ན་ང་ཚོ་གི་ཡོང་ཡ་ཅིག་མ་རེད་ཟེར། ད་ད་ག་རེད། ཡོང་གི་མེད་བ་ཁྱོད་ཚོ་གི། སུ་སུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཐུབ་ཡོད་རེད་བ། དེ་བྱེད་དུས་ཙམ་པ་མི་དཀར་པོ་ལ་ཞྭ་མོ་ནག་པོ་མ་གཡོག་པ་བྱས་ཏེ། ཨ་ནི་ཁ་ཁ་བསྡད་བཅུག་བཞག་ན་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན་རེད་བ། རྫོང་སར་མཁྱེན་བརྩེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཅིག་དེ་བ་ཁྱོད་ཚོ་དྲི་བ་ནག་པོ་ཞེ་པོ་དེ་འདྲ་ཡོད་ན་ལངས་ཤོག་ད་གལ་ཆེ་མ་རེད། ཡང་ང་ཚོ་བགྲོ་གླེང་བྱེད་ཆོག་གི་རེད། འོ་ད་ག་ཡིན། དེ་གཅིག་ཡིན། གཉིས་ནས་ག་རེ་ཟེར་ན་ཁམས་ཕྲུག་ཅིག་འདུག་ཁམས་ཕྲུག་དེ་ག་དུས་ན་སྐད་ཆ་ཡག་པོ་ཅིག་བཤད་ཀྱི་འདུག་རེད་བ། ཁམས་ཕྲུག་དེ་ཁྱུག་དབྱིངས་དེ་ངས་དེ་རིང་འདི་ལ་ཡ་ཨའི་ཐི་ཟེར་ཡ་དེ་བྱེད་ཡོང་གི་ཡིན། མ་མཐུད་ཡོང་གི་ཡིན། དེ་བྱེད་དུས་ཨ་ནི་རྣམ་པ་ཚོ་གང་མང་མང་ཁོ་ལ་ཡ་点赞དང་关注ཟེར་ཡ་དེ་བྱེད་རོགས་བྱེད། དོ་ཁུར་བྱེད་ཡ། ད་ག་ནང་བཞིན་གྱི་སྙིང་དམར་མནན་ཡ། ད་ག་ནང་བཞིན་གྱི་བརྒྱུད་སྐུར་བྱེད་ཡ། དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ཁམས་ཕྲུག་དེ་ཡང་དག་པའི་ཁམས་ཕྲུག་ཅིག་རེད་ཤག་རེད་བ། ཨ་ནི་ད་བ་ཅིག་བཤད་ཚར་རེད་པ་རེད་དང་འཁྲབ་མ་འཁྲབ་ནས་འགྲོ་བསྡད་རྒྱུ་དེ་འདྲ་རེད་མི་འདུག་ཁོ་རང་བདེན་པ་དྲང་མོ་སྐད་ཆ་བཤད་ནས་འགྲོ་བསྡད་མཁན་གྱི་ཕྱི་རྫིག་ནང་རྫིག་ཕྱི་ནང་གཉིས་ཀ་རྫིག་བསྡད་མཁན་གྱི་ཁམས་པའི་ཕོ་གསར་ཅིག་འདུག་ཨོ་ཡ། དེ་ལ་ཡ་རྣམ་པ་ཚོས་གང་མང་མང་ཨ་ནི་དོ་ཁུར་གནང་རོགས་གནང་། ཨོ་དེ་འདྲ་ཅིག་ལབ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། དང་པོ་རྣམ་པ་ཚོ་ཚང་མས་ཨ་ནི་ངེད་ཀྱི་ཁྱུག་དབྱིངས་དེ་དོ་ཁུར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དོ་ཁུར་ཟེར་དུས་ཙམ་པ་关注། 关注ཟེར་ན་ད་སྡོམ་རྟགས་གནོན་ཡ་ཅིག་འདུག་བ། དེ་འདྲ་ཅིག་བྱས་བཞག་པ་ཡིན་ན་ད་ངེད་ཀྱི་ཁྱུག་དབྱིངས་དེ་ཡང་ཨ་ནི་ཅིག་ག་ཚོད་ཤུགས་ཚད་དེ་ཆུང་རུ་བཏང་ནས་ད་ལུས་ལངས་སྤྲད་ཡ་ཅིག་ཡོད་རེད་བ། དེ་ཤུགས་ཆེན་པོ་མ་སྤྲད་པ་ཡིན་ན་རྣམ་པ་ཚོ་མང་ཆེ་བ་མཐོང་ཐུབ་ཀྱི་རེད། དོ་ཁུར་བྱས་བཞག་མཁན་ཅིག་ཡིན་ན་མཐོང་ཐུབ་ཀྱི་འདུག་བ། དེ་ཅིག་ཏུ་དོ་ཁུར་གནང་རོགས་གནང་། གལ་སྲིད་དོ་ཁུར་གནང་བ་ཡིན་ན་ང་ཚོ་གི་སྐད་ཆ་དེ་ཏོག་ཙམ་གྱི་སྤྱི་ཚོགས་སྒང་ལ་ཡང་ཅིག་ཁྱབ་ཆེ་རུ་འགྲོ་ཡ་གི་ཕན་ཐོགས་འདུག་རེད་བ། དེ་ལ་བརྟེན་ནས་ཡང་མི་མང་པོ་ཅིག་ཡང་དུ་བ་བགྲོ་གླེང་བྱེད་ཡ་དང་དེ་འདྲའི་གི་ཐུགས་ཕན་གསོས་པ་དེ་ཏོག་ཙམ་ཡོང་གི་རེད་བསམ་གི་འདུག་རེད་བ། དེ་དང་པོ་དེ་ཡིན། གཉིས་པ་དེ་དེ་རིང་ང་ག་རེ་ལབ་ཡ་ཡིན་ཟེར་ན། གཞས་བཏང་མཁན་དང་དྲ་གྲགས་གཉིས་ཀྱི་བར་དུ་གི་ད་གནས་ཚུལ་ཅིག་ཁ་སང་སྔོན་མ་ནས་འགྲོ་བསྡད་ཀྱི་འདུག་རེད་བ། ངེད་ཀྱི་ངོས་ནས་བཤད་ན་གཉིས་ཀ་རྩ་ཆེན་པོ་གི་བརྩི་གི་མེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དངོས་གནས་བྱས་ནས་ད་ལྟའི་ང་ཚོའི་མིག་གི་མདུན་ལ་ཡོད་དེ་ངས་གཞས་བཏང་གི་ཡིན་ན་རེད། མིག་གི་མདུན་ལ་ཡོད་དེ་ཡ་གི་དྲ་གྲགས་རེད། གཉིས་ཀ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་མེད་པ་ཆགས་སོང་ན་འགྲིག་གི་རེད་བསམ་གི་ཡོད་རེད་བ། སྤྱིར་བཏང་གི་ང་ཚོ་དྲ་གྲགས་ཟེར་ཡ་དེ་ག་བ་ནས་ཡོང་པ་རེད། ག་འདྲས་ཟེར་གི་སྤྱི་ཚོགས་སྒང་ལ་ཡ་གོམ་པ་བརྒྱབ་ནས་ཡོང་པ་རེད་ཟེར་ན། ད་ང་ཚོ་ཚང་མས་ཧ་གོ་གི་རེད་བ། ངས་ཀྱི་གསལ་བཤད་ཞེ་པོ་ཞེ་པོ་རྒྱབ་དགོས་ཡ་ཡོད་མ་རེད། རྩ་བའི་ཆ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་དྲང་པོ་དྲང་བཞག་བཤད་མཁན་ཅིག་དང་ཅིག་ལས་ཀ་དྲང་པོ་དྲང་བཞག་བྱས་བྱས་ཨ་ནི་བདེན་པ་བདེན་ཐུབ་ཀྱི་ད་རིགས་ལམ་དང་འབྲེལ་ག་རེ་ཟེར་རེད། གནས་ལུགས་དང་མ་འགལ་བའི་སྐད་ཆ་བཤད་མཁན་ཅིག་ཡིན་པ་ཡིན་ན་ཁས་ལེན་གི་མ་རེད། རྐུ་མ་ཇག་པ་ཁྲམ་པ་ཁྲམ་ནས་ཁས་ཡོང་རྒྱུ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་དགའ་བོ་ཞེ་པོ་ཅིག་དེ་འདྲ་བྱེད་ཀྱི་རེད་བ། དྲ་བདག་དེ་ཚོ་ཡང་ད་ག་རང་རེད། མ་བྱེད་དགུ་བྱེད་ཆ་ཚང་བྱེད་ཅིང་ཁྲམ་པ་ཁྲམ་མ་རབས་དྲག་ད་གང་ལྟར་བྱེད་མ་དགོས་ཡ་ཆ་ཚང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་ཆེན་པོ་ཞེ་པོ་ཅིག་སླེབས་བྱས་ཞིང་འབྲོག་པའི་གི་དཔེ་ཆ་ཚང་མ་ཁྱེར་འགྲོ་མཁན་གྱི་ཨ་ནི་སྡེ་ཁག་ཅིག་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་ངའི་ངོས་ནས་ཡིན་ན་ནམ་རྒྱུན་དྲ་བདག་དེ་ཚོ་ལ་ཡང་མཐོང་སྐལ་མེད། དྲ་བདག་90%ཐམ་པ་དེ་ལ་ཡང་ངས་མཐོང་སྐལ་སྤྲད་ཀྱི་མེད་རེད་བ། གད་སྙིགས་རང་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ངེད་ཀྱི་དྲ་བདག་དང་འབྲེལ་བའི་སྐད་ཆ་བཤད་མཁན་ཚོ་དེ་འདྲ་ཅིག་ཡིན་རེད་བ། ད་གཞས་བཏང་མཁན་འདྲ་བོ་ཆ་བཞག་ན་རྩ་བའི་ཆ་ནས་ང་རང་འདྲ་བོ་ཆ་བཞག་ན་གཞས་ལ་གཞས་ཉན་ཡ་ལ་དཔེ་མི་སྲིད་དགའ་པོ་ཡོད། ལས་ཀ་བྱས་པ་ཡིན་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། ཨ་ནི་ཅིག་གཞས་ཉན་ཡ་དེ་ཚོ་ལ་དགའ་པོ་ཡོད། ངས་ལྷག་པར་དུ་གཞས་ཚིག་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད། ང་རང་ཡིན་པ་ཡིན་ན་ཡང་ད་ཅིག་མཚམས་མཚམས་ཀྱང་ག་རེ་ཟེར་རེད། སེམས་པ་སྐྱིད་པོ་ཡོད་དུས་སྙན་ངག་འདྲ་བོ་བྲིས། ངས་ཀྱི་གཞས་ཚིག་བྲིས་བཞག་རྒྱུ་དེ་འདྲ་ཏོག་ཙམ་ཏོག་ཙམ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་དེ་ཨ་ནི་ནག་པོ་གི་སྤྱི་ཚོགས་ཅིག་ཡིན་པ་སོང་ཙང་ང་ཡང་མི་ནག་པོ་ཡིན་དུས་ངེད་ཀྱི་མིང་ནག་པོ་དེ་ཡང་ཨ་ནི་རྩོམ་པ་པོ་ང་ཡིན་པ་དེ་སྟོན་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་སྔོན་མ་ནས་ང་དེ་ཁོ་རང་ཚོ་ལ་ཡ་དེ་ངའི་མིང་དེ་མ་གཏོགས་ཁྱོད་རང་ཚོ་མིང་ག་རེ་བེད་སྤྱོད་གཏོང་ན་བཏང་ཟེར་གྱི་ང་དེ་འདྲ་ལབ་གི་ཡོད་རེད་བ། ཨོ་དེ་འདྲ་རེད། རྩ་བའི་གི་གཞས་བཏང་མཁན་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། གཞས་པ་གཞས་པ་ཟེར་ཡ་དེ་ཨ་ནི་སྒྱུ་རྩལ་གྱི་ཁྱབ་ཁོངས་ནས་ང་ཚོ་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། ཡིན་ན་སྒྱུ་རྩལ་གྱི་ཁྱབ་ཁོངས་ནས་སྐད་ཆ་ཅིག་བཤད་པ་ཡིན་ན་ང་ཚོ་བོད་པའི་གི་གཞས་བཏང་མཁན་དེ་ཚོ་ལ་ཡ་རིན་ཐང་ཟེར་གྱི་ཡོད་མ་རེད། རེད་བ། སྐད་སྙན་པོ་ཡོད་པ་ཙམ་གྱིས་གཞས་ཡག་པོ་བཏང་གི་འདུག་ཟེར་ན་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། རེད་བ། སྐད་རེད། ད་ག་ནང་བཞིན་གྱི་ཚིག་རེད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས། གཟུགས་པོ་གི་ཉམས་འགྱུར་ཟེར་དགོས་ཀྱི་ན་སྟངས་སྟབས་ཟེར་དགོས་ཀྱི་ན་རེད། དེ་ཚོ་ཆ་ཚང་ལ་ཡ་ང་ཚོ་གི་ཨ་ནི་སྡོམ་རྩིས་བརྒྱབ་བྱས་མི་དེ་ལ་ཡ་རིན་ཐང་ཅིག་བརྩི་དགོས་ཀྱི་ཡོད་པ་ཡིན་ན་གང་ཡང་ཤེས་ཀྱི་མ་རེད། ང་ཚོ་གི་གཞས་པ་གཞས་པ་དེ་ཚོ་ཐབས་སྡུག་པོ་ཞེ་པོ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཁོ་ཚོ་གི་ཚིག་དེ་ཚོ་ལྟ་ཡ་ག་བསྡད་ཡོད་མ་རེད། ད་སྐད་སྙན་པོ་འདྲ་ཞིག་ཡོད་རེད། སྐད་ངག་སྙན་པོ་འདྲ་ཞིག་ཡོད་རེད་བ། ང་ཚོ་འདུག་སེ་ཕར་ཉན་དེ་དུས་བོད་ཀྱི་གཞས་བཏང་མཁན་དེ་ཚོ་གི་ཚིག་གི་ནང་ལོགས་ག་རེ་གོ་ཡ་ཡོད་ཟེར་ན། དཀོན་མཆོག་གསུམ་གཅིག་གཅིག་གཅིག་ཟེར་ཡ་འདྲ་བོ་དང་། རྩ་བའི་བླ་མ་གཉིས་གཉིས་གཉིས་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་གཞན་པའི་གི་ཅིག་འཇིག་རྟེན་ཁམས་ཀྱི་མི་གི་འཚོ་བ་དང་འཚོ་བ་དངོས་དང་འབྲེལ་བའི་གི་སྐད་ཆ་དེ་འདྲའི་གང་ཡང་གོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ངེད་ཀྱིས་དེ་ཚོ་ལ་ཡ་རིན་ཐང་ཟེར་གི་བརྩི་གི་མེད་རེད་བ། ད་གཟུགས་པོ་གི་སྟངས་སྟབས་དེ་ཚོ་ཡིན་པ་ཡིན་ན་དེ་རྣམ་འགྱུར་དང་འགྱུར་ཁུག་དེ་ཚོ་ཡིན་པ་ཡིན་ན་ཡང་ད་བཤད་ཡ་ཁོ་རང་བསྡད་ཡོད་མ་རེད། དགོན་པ་གྲྭ་ཚང་དེ་ཚོའི་ནང་ལོགས་བླ་རྒན་དེ་ཚོ་གིས་ཅིག་སྔགས་ཀྱི་སྒང་ལ་ལག་པས་ཨེ་འདྲ་ཨེ་འདྲ་འདྲ་ཅིག་བྱས་ཡ་འདུག་བ། ཁོ་རང་ཚོ་དཀྲུག་དཀྲུག་འདྲ་དང་སྐོར་ར་འདྲ་བརྒྱབ་དུས་ང་ཚོ་བོད་ཀྱི་གཞས་བཏང་མཁན་དེ་ཚོ་ད་ག་རང་རེད། ཨ་ནི་ཅིག་ལག་པས་ཨེ་འདྲ་ཨེ་འདྲ་འདྲ་ཅིག་བྱས་བྱས། ཨ་ནི་ཅིག་ཆོ་ག་ཕྱག་ལེན་འདྲ་གི་བཟོ་འདྲ་ཅིག་བྱས་བསྡད་ཡ་ཅིག་མ་གཏོགས་དེ་ལས་གཞན་པ་གང་ཡང་ཡོད་མ་རེད། རེད་བ། སྤྱོད་པ་ནི་དེ་ཚོ་མང་ཆེ་བ་ལ་ཡོད་མ་རེད། ང་ཚོ་རྒྱ་སྐད་བརྒྱབ་ན་ཕན་ཆེན་ཕན་སི་ཟེར་ཡ་དེ་བྱེད་དགོས་ཀྱི་ཡོད་ན་གཞས་བཏང་མཁན་དེ་ཚོ་ཨང་དང་པོ་རེད། ཏོག་ཙམ་ཅིག་ཏུ་བ་སྐད་སྙན་པོ་འདྲ་ཡོད་དུས་ཙམ་པ་ལ་ཡ་ཚིག་ཁ་ཤས་ཀྱི་སྡིངས་ཆ་སྒང་ལ་པ་པ་འདྲ་ཅིག་ལབ་བྱས། ཨ་ནི་སོ་སོ་སོ་གནམ་ལ་ཤོད་པོ་ཅག་ཅིག་འབོར་ཤོག་ཚ་མདོག་ཁ་པོ་འབོར་ཤོག་ཚ་པོ་ཞེ་པོ་ཅིག་བྱས་ཚེ་འགྲོ་བསྡད་ཡ་ཅིག་མ་གཏོགས་ཡོད་མ་རེད། སྤྱིར་བཏང་སྒྱུ་རྩལ་ལ་ཡ་བྱང་ཆུབ་མཁན་གྱི་མི་ཅིག་ཡིན་པ་ཡིན་ན་མི་དེ་དཔེ་གུ་ཡངས་པོ། ཤེས་ཤིང་དུལ་བ། མི་ཉམ་ཆུང་། མི་ཡ་རབས་ཚུལ་མཐུན་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་གི་བོད་ཀྱི་གཞས་པ་གཞས་མ་དེ་ཚོ་སྒྱུ་རྩལ་དང་འབྲེལ་བ་མེད་པ་སོང་ཙང་། འབོར་ཤོག་ཚ་བོ་ཡིན་མདོག་ཁ་པོ་ད་ཅིག་འདྲ་མི་འདྲ་18འཁྲབ་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་དྲ་བདག་ཡིན་ན་རེད། གཞས་པ་གཞས་པ་ཡིན་ན་རེད། ངའི་ངོས་ནས་རིན་ཐང་ཟེར་གི་སྤྲད་གི་མེད། དེ་ལབ་ཡ་ཡིན་རེད་བ། གཞས་བཏང་མཁན་ཅིག་ཡིན་པ་ཡིན་ན་ང་ནི་དངོས་གནས་བྱས་ན་སྤྱི་ཚོགས་ཀྱི་འགན་འཁྲི་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་གི་བོད་ཀྱི་གཞས་པ་གཞས་མ་དེ་ཚོ་སྤྱི་ཚོགས་ཀྱི་འགན་འཁྲི་ཡོད་མ་རེད། ཅིག་ལབ་ཀྱི་གླུ་བ་ཡིན་ན་ཅིག་རེད་ཟེར་ཅིག་བལྟས་ཁ་ཤས་ཐོན་ཡོང་གི་འདུག་ཅིག་བལྟས་དུས་ཙམ་པ་གང་ཡང་མི་འདུག་མི་དེ་ཁོ་རང་གི་ཀུན་སྤྱོད་རེད། རང་གི་མིང་ཙམ་ཡང་ཡག་པོ་བྲིས་མ་ཤེས་མཁན་གྱི་ལབ་ཀྱི་གླུ་བ་དེ་འདྲ་ཐོན་ཡོང་གི་འདུག་གད་སྙིགས་རེད། གད་སྙིགས་མ་རེད། ངས་དངོས་གནས་དེ་ཚོ་རིན་ཐང་གི་བརྩི་གི་མེད། དེ་བྱེད་དུས་ཙམ་པ་དྲ་བདག་ཡིན་ན་རེད། གཞས་པ་གཞས་མ་ཡིན་ན་རེད། 90%ཐམ་པ་དེ་ངའི་ངོས་ནས་ལབ་ཀྱི་གད་སྙིགས་རང་བརྩི་ཡོད། གར་བེ་ཇི། རེད་པ། འོ་འདུག་སེ་རེད། དེ་ཁོ་རང་ཁ་ཐུག་ག་བ་ལ་བཅད་བཞག་ཡ་རེད་ཟེར་ན། ལབ་ཀྱི་ཁྲུ་ལི་ཀྲང་ལ་བཅད་བཞག་ཡ་རེད། དེ་མ་གཏོགས། སྤྱི་ཚོགས་སྒང་ལ་ཡ་རིན་ཐང་ཅན་གྱི་ཨ་ནི་ཁོངས་གཏོགས་ལ་ཡ་བཞག་ཡ་གི་རིན་ཐང་དེ་མི་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། ཨོ་ཁེ། བཀྲ་ཤིས་བདེ་ལེགས། འོ་ལགས་སོ། ད་ངས་ཀྱི་ཁ་སང་ཆུང་ཡིན་ནང་ལོགས་ལ་སྲོང་བཙན་ཡར་སྔོན་ལ་བོད་ཡིག་ཡོད་མེད་དང་འབྲེལ་བའི་སྐད་ཆ་ད་ཅིག་བཤད། དེ་དང་འབྲེལ་བའི་བརྙན་ཐུང་གཞན་པ་ཅིག་གཏོང་ནས་ད་འདུག་སེ་བྱས་པ་རེད། ཨ་ནི་དེ་གཉིས་ཀ་ད་ལྟ་ངས་ཀྱི་ཆུང་ཡིན་གྱི་སྟེགས་བུ་ནས་མར་མེད་པ་བཟོ་བཞག་པ་ཡིན་རེད་བ། མར་མེད་པ་བཟོ་བ་ཡིན། བཟོ་ཡ་དེ་གི་དམིགས་ཡུལ་དེ་ཨ་ནི་ང་དང་སྤྱིར་བཏང་འབྲེལ་བ་གང་ཡང་མེད། ཨ་ནི་ང་རང་ཡིན་པ་ཡིན་ན་སོ་སོ་རང་གི་སྐད་ཆ་བཤད་ཐུབ་པ། ཁ་ནས་བཤད་པའི་སྐད་ཆ་དེ་100%ཐམ་པ་འགན་འཁྱེར་ཐུབ་མཁན་ཅིག་ཡིན་རེད་བ། སོ་སོ་གི་སྐད་ཆ་བཤད་བཞག་པ་དེ་བསམ་བློ་བཏང་ཞིབ་འཇུག་བྱེད། དཔྱད་པ་བྱས་བྱས་ངེས་པ་རྙེད་པའི་སྐད་ཆ་ཅིག་བཤད་བཞག་པ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་སྲོག་ལ་བབ་ཀྱང་ཕྱི་འཐེན་གང་ཡང་མེད་པའི་གི་ཐོག་ནས་ནམ་རྒྱུན་ནས་འགྲོ་བསྡད་མཁན་མི་དེ་འདྲ་ཅིག་ཡིན། ལྐུགས་པ་ཨུ་ཚུགས་སུ་འདྲ་ཟེར་དགོས་ན་ད་ཡང་མཚམས་མཚམས་འདྲ་ཅིག་ལ་བརྩི་གི་འདུག་བ། ཨོ་འདུག་སེ་ ཅིག་ད་དེ་གཞན་པ་གང་ཡང་བཤད་མ་དགོས་པ་ཅིག་རེད་བ། ཡིན་ན་ཡང་ད་དེ་རིང་ང་དེ་བརྙན་ཐུང་གཉིས་ཀ་དེ་ཕར་མེད་པ་གཏོང་མ་བཞག་པ་ཡིན་ན་ད་ཞོག་ཕར་ཕྱོགས་ངང་གི་ཨ་ནི་ཅིག་བདེ་འཇགས་དང་མདུན་ལམ་ལ་ཏོག་ཙམ་ཅིག་ད་སྙིང་རྗེ་ཏག་ཏག་ཅིག་བསྡད་ཡོང་བསམ་བསམ་གི་དེ་འདྲའི་ཅིག་ཚོར་སྣང་བྱུང་བ་སོང་ཙང་། ཨ་ནི་ངས་དེ་ཕྱིར་འཐེན་བྱས་བཞག་པ་ཡིན། རྣམ་པ་ཚོའི་ངོས་ནས་ཡིན་ན་ཡང་ཨ་ནི་ད་ཁོ་རང་དང་འབྲེལ་བའི་ཐོག་ནས་ད་གས་མ་ཤེས་ན་འགྲིག་དེ་ཤག་རེད་བ། འགྲིག་དེ་ཤག་ག་རེ་རེད་ཟེར་ན་ད་ང་ཚོ་རྒྱལ་ཁ་དེ་མ་སོང་ན་ཐོབ་སོང་པ་རེད། ག་རེ་རེད་ཟེར་ན་ངས་ག་རེ་ངོ་ཤེས་དགོས་རེད་ཟེར་ན་ད་ང་ཚོ་ནམ་རྒྱུན་ཅིག་བློ་གཟུ་བོར་གནས་པའི་སྐད་ཆ་འདྲ་ཅིག་བཤད་བྱས་སོ་སོ་སོ་ཉམ་ཆུང་ཚུལ་སྟོན་བྱེད། ཨ་ནི་བྱ་སྟངས་འདྲ་ཅིག་གཏོང་བྱེད་པགས་ཟས་བྱེད་བསྡད་དེ་ངས་ཁུག་ཀྱོག་ལ་ཅིག་འཚོ་བའི་ཆེད་དུ་འབད་བརྩོན་འདྲ་ཅིག་བྱེད། ཨ་ནི་ཏེས་ཏེས་དུས་ཚོད་རག་དུས་དེབ་འདྲ་ཅིག་བལྟས། ཏོས་ཅིག་བྱེད། ཨ་ནི་ཅིག་ཕན་མ་ཐོགས་ན་གནོད་མ་བྱེད་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ཅིག་བདེན་པ་དེ་ནམ་ཡང་བདེན་པ་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་པ་སོང་ཙང་ངེད་ཀྱི་རྒྱབ་ལོགས་ལ་ཡ་ཨ་ནི་ཅིག་ན་གཞོན་སྟོང་ཕྲག་ཁྲི་ཕྲག་མང་པོ་བང་བསྒྲིགས་ནས་ཡོང་གི་ཡོང་བསྡད་ཀྱི་ཡོད་པའི་གི་ཚོར་སྣང་ཅིག་བྱུང་སོང་རེད་བ། སྤྱི་ཚོགས་སྒང་གི་ཉམ་ཆུང་བའི་གི་ཨ་ནི་བློ་གཟུ་བོར་གནས་པའི་མཁས་པའི་དབང་པོ་མང་པོ་ཅིག་ངེད་ཀྱི་རྒྱབ་ལོགས་ནས་ཚུར་སྨྱུ་གུ་དང་དེབ་དང་སྨྱུ་གུ་འཁྱེར་ནས་ཡོང་བསྡད་ཀྱི་ཡོད་པའི་ཚོར་སྣང་ཅིག་བྱུང་རེད་བ། འོ་དེ་སུ་རེད། ང་རང་ཡིན་ན་ཨ་ནི་ཐབས་ལམ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་འབྲེལ་བ་མང་པོ་བྱུང་བ་དེ་ཚོ་ཚང་མ་ཨ་ནི་འབྲེལ་ཡོད་སྤྱི་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་རེད་བ། ད་ང་ཚོ་ནམ་རྒྱུན་ནས་ཨ་ནི་ཅིག་ད་རེས་ང་ཚོ་གི་ད་གླེང་གཞི་ཅིག་ཐོན་པ་རེད། གླེང་གཞི་ཅིག་ཐོན་དུས་ཙམ་པ་དེ་ལ་ཡང་ང་ཚོ་གི་ངེད་ཀྱི་སྐད་ཆ་ཅིག་བཤད་པ་རེད། ངེད་ཀྱི་སྐད་ཆ་བཤད་པ་དེ་ལ་བརྟེན་ནས་ད་མང་པོ་ཅིག་གི་ཁ་ཁ་མ་བདེ་བ་བྱེད་ཅིག་ཨ་ནི་སུ་ཡིན་ཡང་ནས་རྩོམ་ཡིག་བྲིས་ཡ་དང་འདྲ་མི་འདྲ་མང་པོ་བྱུང་གི་འདུག་དེ་ཚོ་ཚང་མ་ཧ་ཅང་གི་ཡག་པོ་རེད། ག་དུས་ཡིན་པ་ཡིན་ན་ང་ཚོ་དེ་ཨ་ནི་ཅིག་གླེང་གཞི་དེ་སླེབས་འོང་དུས་ཙམ་པ་ལམ་སང་ཕར་ཕྱོགས་ངོས་ལ་ཡ་ད་ཅིག་ག་སོ་རེད། ཨ་ནི་ཅིག་སྡུག་པོ་སུ་འདྲ་ཅིག་རྩིས་མ་བདེ་བ་ཅིག་ཁོ་གི་སྐད་ཆ་དེ་གཞི་རྩ་བཞག་ཅིག་ང་ཚོ་ངེས་པར་དུ་དཔྱད་པ་བྱེད་དགོས་ད་གལ་ཆེན་པོ་རེད། དཔྱད་པ་བྱེད་ཞིབ་འཇུག་བྱེད་སྐད་ཆ་ཡོངས་སུ་རྫོགས་པ་དེ་སྔོག་དགོས་ཡ་གལ་ཆེན་པོ་རེད་བ། ཨ་ནི་དུས་རབས་དྲུག་པ་བདུན་པ་གི་སྒང་གི་ཨ་ནི་སྐད་ཆ་ག་རེ་ག་རེ་འདུག་དམངས་ཁྲོད་ཀྱི་སྐད་ཆ་ག་རེ་ག་རེ་འདུག་ཡིག་ཚང་རྙིང་པ་དེ་ཚོ་ནང་ལོགས་ལ་ཚིག་གི་ས་ནས་སུ་ནས་ག་རེ་ག་རེ་ཐོན་གི་འདུག་རེད་བ། ཨོ་དེ་ཚོ་ཞིབ་འཇུག་བྱེད། ཏུན་ཧོང་ཡིག་རྙིང་ལ་སོགས་པ་ད་དེ་མང་པོ་ཡོད་རེད། ང་ཚོ་ཁུངས་ཆད་པ་དེ་འདྲའི་གི་ཡོད་མ་རེད། ད་མཐར་ཕྱིན་པ་ཏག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 ་མ་དེ་རིང་ཁ་སང་ནང་བཞིན་གསལ་གསལ་ཐིག་ཐིག་གི་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཕ་གིའི་ནང་ལོགས་ནས་ཚིག་གཅིག་སྒྲུག་འདི་ནས་ཚིག་གཅིག་སྒྲུག་ཡ་གི་ནས་ཚིག་གཅིག་སྒྲུག་དེ་གཉིས་བར་ལ་མཐུན་པའི་ཆ་མ་མཐུན་པའི་ཆ་ག་རེ་ག་རེ་འདུག་དེ་ཚོའི་སྒང་ལ་ཡང་ང་ཚོ་བསམ་བློ་དང་དབྱེ་ཞིབ་བྱེད་དགོས་ཡོད་པ་ཡིན་པ་སོང་ཙང་ཨ་ནི་ང་ཚོ་ག་དུས་ཡིན་ན་ཡང་རིགས་ལམ་སྒང་ལ་ཡ་ཕེབས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ལྷག་པར་དུ་ད་ང་ཚོ་ཨ་ནི་ཅིག་སློབ་གྲྭ་འགྲོ་བཞིན་པའི་གི་སློབ་མ་དེ་ཚོའི་ངོས་ནས་ན་ཧ་ཅང་གི་ད་ལོ་རྒྱུས་དང་དེ་ཚོའི་སྒང་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་རེད་ཤག་ཡག་པོ་ཞེ་དྲག་རེད། རེད་བ། ཨ་ནི་ང་ཚོ་ཅིག་དེབ་གཅིག་གཅིག་པོ་ལ་ཡ་མགོ་འཁོར་མ་བསྡད་པ་བྱེད་ཅིག་ཨ་ནི་དཔྱད་གཞིའི་གི་ཡིག་ཆ་ག་ས་ག་བ་ནས་འཚོལ་ཞིབ་བྱེད་ཡ་ཡོད། ད་དེ་རིང་ཁ་སང་དངོས་གནས་རེད། སྤུ་གུ་དེ་ཚོ་ཡིན་ན་སློབ་སྦྱོང་ཡག་པོ་བྱེད། རྒྱ་ཡིག་ཡིན་ན་ཨ་ནི་ཁོ་ཅིག་དཔེ་མི་སྲིད་ཡག་པོ་ཡོད། ཆུ་ཚད་ཡག་པོ་ཡོད་པ་སོང་ཙང་ཨ་ནི་ཅིག་ཐང་རྒྱལ་རབས་རེད། ད་ཁོ་གོང་མ་དེ་ཚོ་གི་སྐབས་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་སྔོག་བཤེར་བརྒྱབ་ཡ། ད་ག་ནང་བཞིན་གྱི་ད་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ང་ཚོའི་བོད་དང་འབྲེལ་བའི་གི་ད་ཅིག་ག་སོགས་རེད། བོད་ཀྱི་བཙན་པོ་རྒྱལ་རབས་དང་འབྲེལ་བའི་གི་སྐད་ཆ་མང་ཤོས་དེ་ད་ཨུར་དུ་གི་སྐད་ཀྱི་ནང་ལོགས་ལ་ལས་ལས་ཐོན་གྱི་རེད། ཕར་ཤན་གྱི་ནང་ལོགས་ལ་ཕར་ཤན་གྱི་སྐད་ཀྱི་ནང་ལོགས་ལ་ཡང་ཏེས་ཏེས་ཐོན་གྱི་རེད། རེད་བ། དེ་ཚོ་རེད། ད་ག་ནང་བཞིན་གྱི་ད་དེ་ཚོའི་སྒང་ལ་ཡ་ཏོག་ཙམ་ཏོག་ཙམ་ཅིག་ཨ་ནི་ཉམས་ཞིབ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨ་ལ་པོ་གི་ཨ་ནི་ཅིག་ཡིག་ཚང་རྙིང་པ་དེ་ཚོ་གི་ནང་ལོགས་ཡང་ཏེས་ཏེས་ཅིག་ཐོན་གྱི་རེད། རེད་བ། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱི་གཏམ་མཆོག་གྲུབ་པའི་བཀའ་ཡི་རྗེས་ཐོབ་པའི་སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གི་སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར་ཏེ་ཡ་གླིང་གི་ས་ཆ་མང་ཆེ་བ་ཅིག་བཙན་པོ་གི་རྟ་ཡི་རྨིག་རྗེས་ཀྱིས་མ་ཆོད་པའི་ས་ཆ་ཅིག་མེད་པ་སུ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ད་ག་ཚ་འུད་ཤོབ་ཀྱི་སྐད་ཆ་མ་རེད། རྨོངས་དད་ཀྱི་སྐད་ཆ་མ་རེད། ཆོས་དང་འབྲེལ་བའི་སྐད་ཆ་མ་རེད། དེ་དངོས་ཡོད་གནས་ཚུལ་གྱི་སྐད་ཆ་ཆགས་བསྡད་ཡོད་པ་སོང་ཙང་དེ་དང་འབྲེལ་བའི་གི་ཡིག་ཆ་ཡང་ཏོག་ཙམ་ཏོག་ཙམ་ཉམས་ཞིབ་འཚོལ་ཞིབ་བྱས་ཡོད། དེ་ཚོ་ཡང་ཏོག་ཙམ་སྔོག་ཞིབ་སྔོག་ནས་ཨ་ནི་སོ་སོ་གི་ཅིག་རྣམ་དཔྱོད་ཀྱི་རྩལ་དེ་མ་སོང་ན་གོང་འཕེལ་ཅིག་བཏང་ཐུབ་པ་ན་ཡག་པོ་ཞེ་དྲག་ཡོད་རེད་ཟེར། ཏོག་ཙམ་ཚང་མ་ཡོང་མིན་གྱི་ངོས་ནས་ད་ཅིག་རིགས་ལམ་ལ་ཡང་འབད་བརྩོན་བྱེད། སློབ་སྦྱོང་ལ་ཡང་འབད་བརྩོན་བྱེད། འཚོ་བ་དེ་ཧུར་ཐག་པ་ཐག་བཅད་བྱེད་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ད་དེ་འདྲའི་ད་ཅིག་མཐོང་ཡ་ཡིན། བཤད་ཡ་ཡིན། རེད་བ། ཨ་ནི་ང་ལ་ཡ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་དུང་ཡིན་ན་དོ་ཁུར་གནང་རོགས་གནང་། ང་ཚོ་ལ་སྡིངས་ཆ་ཡོད་པ་དེ་ད་ག་རེད། དགེ་ཕྲུག་ཡོད་མ་རེད། ང་ཚོ་ལ་དཔུང་རོགས་ཡོད་མ་རེད། གང་ཡང་ཡོད་མ་རེད། ང་ཚོ་ལ་ཡོད་པ་དེ་ད་ཅིག་ནམ་རྒྱུན་ནས་ཅིག་ཨ་ནི་ཅིག་ག་ཚོད་རེད། མཐོང་ན་འཇིགས་པའི་བདེན་པ་གཅེར་བུ་བ། རང་མགོ་བསྐོར་བའི་གོས་ཀྱིས་མི་གཡོགས་པ། འདི་ནི་མཁས་པའི་དམ་ཚིག་དང་པོ་སྟེ། སྲོག་ལ་བབ་ཀྱང་འབད་པས་བསྲུང་བར་འཚལ་ཟེར་ཡ་ཅིག་ཡོད་རེད་བ། མཁས་དབང་དགེ་འདུན་ཆོས་འཕེལ་གྱིས། འོ་དེ་སུ་འདྲ་བྱེད་བྱེད་ཨ་ནི་ཅིག་འགྲོ་དེ་ཧ་བྱེད་ཀྱི་ཡོད་རེད་བ། ཨུ་ཚུགས་རྒྱབ་བྱེད། འོ་ད་ག་རེད། དེ་ལ་མི་ཤེས་གང་ཡང་ཡོད་མ་རེད། འོ་དེ་འདྲ་ཞིག་ཡིན། ཨ་ནི་དེ་ཆེད་དུ་དོ་ཁུར་མང་ཙམ་ཅིག་བྱེད། བརྒྱུད་སྐུར།